གི་རྒྱབ་ན་ཕ་མ་གཉིས་རེ་དང་ཕ་མ་གཉིས་རེ་ལ་ཡང་ཨ་ཡེ་ཨ་མྱེས་གཉིས་རེ། དེ་རེ་རེ་ལ་རེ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 ་ཡོད་ན། ད་གང་ལྟར་དེས་ཀྱང་མི་ཞིག་ནི་ཁྱིམ་རྒྱུད་ཞིག་རེད། ཁྱིམ་རྒྱུད་ཞིག་ནི་སྤྱི་ཚོགས་ཤིག་ཨ་ཡ། མི་ཞིག་གི་ངག་ན་དགེ་རྒན་ཁྱོད་གླེང་གི་ཡོད་ན། ཁྱིམ་རྒྱུད་དེས་ཁྱོད་གླེང་གི་ཡོད་ལ། ཁྱིམ་རྒྱུད་དེས་སེམས་ཅན་ཐམས་ཅད་ལ་དགེ་བ་བསྔོ་བའི་སྐབས་སུ། མར་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་བའི་སྐབས་ལ། མར་གྱུར་སེམས་ཅན་གང་ཡིན་པ་ངོ་མི་ཤེས་རུང་ར། དགེ་རྒན་ཁྱོད་ངའི་ཞི་ལུའི་དགེ་རྒན་ཡིན་པ་དང་དགེ་རྒན་ཁྱོད་ངའི་ཞི་མོའི་དགེ་རྒན་ཡིན་པ། ངག་བརྡ་ཁས་ངས་ཤེས་པའི་སྐབས་སུ། དགེ་རྒན་དེའི་སེམས། ཁྱིམ་བདག་དེའི་སེམས་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་བ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཟེར་བ་གི་ནང་ན། སྐྱབས་སུ་ཞུ་ཡིག་གི་ནང་ན་ཁྱོད་ཡོད་ནོ་ཁོ་ཐག་ཡིན། དེ་ལྟ་བུ་ཁྱིམ་ཚང་གཅིག་དང་གྲོང་སྡེ་གཅིག་ས་ཁུལ་གཅིག་གི་ད་ལོ་ལོ་རྗེས་མ། ཟླ་བ་འདི་ཟླ་བ་རྗེས་མ། དེ་ལྟར་མང་པོ་ལ་བགྲངས་ན། ད་ཁྱོད་ལ་སྐྱབས་འཇུག་བྱེད་མཁན་དང་ཁྱོད་ལ་རིམ་གྲོ་སྒྲུབ་མཁན་ད་མང་པོ་ར་མང་པོ། དེ་མ་ཡིན་པར། ད་དགེ་རྒན་དེ། ཉི་མ་རེ་རེ་ལ། ད་དེའི་དགེ་སྦྱོར་མང་པོ་བྱས་ནོ་དེ་ཐམས་ཅད་དགེ་བ་ལ་བསྔོ་བའི་སྐབས་སུ་ད། བསྔོ་བ་བསྔོ་བ་གི་གྱུར་སོང་། བསྔོ་བ་བ་ས་ང་དང་ང་ན་བསྔོ་ད་བསྔོ་བ་གི་གྱུར། ད་ཁྱོད་བསྔོ་བོ་ཡིན་ཡ། ཨ་ཡ། ཨ་གི་ཁྱོད་རྒྱབ་ན་སློབ་མ་ཡོད་ནི་རེད་དྲ། སློབ་མའི་རྒྱབ་ན་སྤྱི་ཚོགས་ཡོད། ཨ་གི་ཁྱོད་རྒྱབ་ན་དགེ་སྦྱོར་བྱེད་མཁན་གི་བུ་དད་པ་ཅན་མང་པོ་ཡོད་ནི་རེད་དྲ། ཨ་གི་ཁྱོད་རྒྱབ་ན་རྒྱུ་འབྲས་མི་བརྩི་ནི་གི་དགེ་རྒན་ལ་སྨོད་མཁན་གི་ཆོས་ཕྱོགས་གི་མི་སྣ་ཡང་མང་པོ་ཡོད། དེའི་དབང་གིས་དགེ་རྒན་ཞེས་པ་ད་ཕ་ཡུལ་ལ་ཐག་ར་ཉེ་གི་ར་དམྱལ་བ་ལ་ར་ཐག་ཉེ་གི་ཐག་ཟིན་ཡ། ཡ། ད་ཉེན་ཁ་ཆེ་ག་ཨ་གི་ད་ལྟ་ཉེན་ཁ་ཆེ་བ་ཟེར་གོ་ནོ། སྤྱིར་སློབ་གསོ་གི་ལས་ཀ་ཉན་མཁན་དེ་ད་ཉེན་ཁ་ཆེ་གི། སྟབས་མ་ལེགས་ཁྱིམ་ཚང་ལ་སློབ་མ་ཟིག་དོན་དག་ཅི་ཟེར་བྱུང་ན། ཁྱིམ་བདག་གི་རྒྱུ་འབྲས་མི་ཉན་ཅང་གི་རང་གི་ཞ་ཡི་ལ་དོན་དག་ཆུང་ཆུང་བྱུང་ནོ་དེ་སྒོར་མོ་ཙམ་ཞིག་ཟིག་བསམ་གོ་ཅི། ད་སློབ་གྲྭ་སྐྱོད་ཆོག་དགེ་རྒན་ན་སྐྱོད་ཆོག་དེ་ཁྱིམ་བདག་གི་གནད་དོན་རེད། དེ་ཁྱོད་དེ་རིང་དགེ་རྒན་ཁྱོད་འབྲེལ་བ་མེད་གི། དོན་དག་གཞན་པ་རེད། རེད་ད། ཨ་ཁྱོད་དགེ་རྒན་གི་ད་དོན་གྱིས། ངས་བསམ་ན། སྤྱིར་རང་ཉིད་ཀྱི་སྐྱོང་བྱ་སློབ་མ་དེ་ཇི་ལྟར་ཡག་པོ་བསྐྱངས་ན། ད་ཁྱེད་དོན་དག་གཞན་པ་སྒྲུབ་ཁོམ་མེད་དང་། ཁྱོད་གཞན་ན་ཁ་དྲོ་ཚེ་རིང་བཀྲ་ཤིས་ཟེར་ནི་མང་ནི། ཁྱེད་རང་ཉིད་ཀྱི་སློབ་མ་ལ་སློབ་ཁྲིད་བྱེད་པ་དེ་དོར་ནས། ད་དགེ་བ་ཅོ་གོ་ནི་ཟིག་ཁོང་ནང་ང་འཛུལ་ཡི་བསྡད། ཡར་རྒྱུག་མར་རྒྱུག་རི་མགོ་སང་ལྟ་ལྕོག་ཐལ། དེ་ཡིན་ན་ད་ཧ་ན་ཁྱོད་རི་རྩེ་འབུད་གོ་ནི་རེད་མ་ནི་ཤུ་ན་མང་བོ་ཟིག་འདི་ར་ལུས་གོ་ར། ཨ་ཡ། སྤྱིར་ང་ཚོ་མྱི་སུ་དང་སུ་ཞིག་ཡིན་རུང་། དགེ་བ་ཞིག་གི་ལས་ཀ་ཞིག་སྒྲུབ་པའི་སྐབས་ལ་ཁྱོད་ཀྱི་མིང་དྲན་གི་ཡོད་པའི་སྐབས་དེ་ལ་ཁྱོད་དེ་དག་ཐམས་ཅད་ཀྱི་སེམས་ན་གོ་གནས་མཐོན་པོ་ཞིག་ཡོད་པའི་རྟགས། སྤྱིར་ལས་ཀ་ངན་པ་ཞིག་བྱེད་པའི་སྐབས་ལ་མྱི་མ་རབས་ཆ་ཙིག་བརྩི་བ་དང་རང་ཉིད་ཀྱི་ཁྱིམ་རྒྱུད་དང་བྱིས་པ་བུ་རབས་ཚ་རྒྱུད་ཚང་མ་ལ་ལས་ངན་པ་ཞིག་བྱེད་པ་གི་མྱི་གཅིག་གཉིས་ཟེར་གྱི་ཐ་ཚོ། དང་པོ་མི་གྲངས་10་པ་ཡིན་པ་དང་10་པ་མི་གྲངས་100་ཐམ་པའི་ནང་ན་ཡོད་ཀྱི་ཐ་ཚོ་ད་འགྲིག་གོ་ནི་མ་རེད་ད། ཨ་ཡ། དེ་ཡིན་པའི་དབང་གིས་ངས་ནམ་རྒྱུན་ང་རང་དགེ་རྒན་ཞིག་ཡིན་ཟེར་རྒྱུ་ངས་ཁས་ལེན་མི་ཐུབ་གི། རེད་དྲ་ང་སྡིག་རྒན་ཞིག་མིན། ང་སྡིག་རྒན་ཞིག་མིན། ང་བར་རྒན་ཟིག་ཡིན་ཁོ་ཐག་ཡིན་གི། དེ་ན་ང་དེ་ནས་རང་ང་དགེ་རྒན་སྡིག་རྒན་བར་རྒན་ཟིག་ལེན་ན་རང་གི་གོ་བ་རྒྱུ་མཚན། ངས་ཁ་སང་དགེ་རྒན་ཆགས་རྒྱ་མོ་མ་ལབ་མེད་དུས། ང་དགེ་རྒན་ཞིག་ལོ་ངོ་36་འགོར་སོང་གི་ད། ང་སློབ་ཁྲིད་ཀྱི་རྗེས་སུ་ལུས་ནི་ཟིག་སློབ་མ་གི་མགོ་གཡོག་བཏང་ནི་ཟིག་སློབ་ཁྲིད་ནན་ཏན་མ་བྱས་ནས་ཉི་མ་གཅིག་ཡོད་པ་དང་སློབ་ཐུན་གཅིག་ཡོད་པ་ངས་མི་དྲན་གི། ལོ་ངོ་36། དེ་ཡིན་ན་ད་ད་ལྟ་ལྕགས་པའི་ལྕགས་ཐུལ་རྒྱ་ལི་རེད། ཅིག་དོན་དག་འགའ་ཟིག་བཤད་གོ་ཡི་ཐ་ཚོ་ཕལ་ཆེར་གླེང་ནི་ཟིག་ཡོད་ཀྱི་རེད། གླེང་གོ་ཡི་ཐ་ཚོ་སྐྱབས་འཇུག་ཞུ་གོ་ནི་སྐྱབས་ན་ང་ར་ཡོད་ནི་རེད་ཡ། ཨོ་རེད། ཨོ་ཡ། རྒྱུ་མཚན་དེའི་དབང་གིས་ད་ང་ཚོ་དགེ་རྒན་འདི་ད་སློབ་མ་རྣམས་ཀྱིས་གུས་པ་བྱ་ཡུལ་དང་རང་ལ་འབྲེལ་བ་ངེས་ཅན་དུ་ཡོད་ནོ་ལྟ་གི་ད། དགེ་རྒན་ད་མྱི་ལ་བཀུར་བ་གི་སྐབས་ཀྱི་དབང་དུ་བཏང་ན་ད་བཀུར་བའི་གོ་སྐབས་ཤིན་ཏུ་མང་པོ་ཡོད་པ་དང་བཀུར་བའི་དུས་ཧ་ཅང་རིང་བ་གི་གནད་དོན་འདྲ་ཞིག་རེད། དེ་ད་ང་ཚོ་དགེ་རྒན་སུ་དང་སུ་ཞིག་ཡིན་ཡང་། ཙི་ཏག་ཤིན་ཟེར་གི། ད་འཇར་པན་གི་རྒྱལ་ཁབ་གི་གོམས་སྲོལ་འདྲ། པི་ལི་ཧྲི་གི་རྒྱལ་ཁབ་གི་གོམས་སྲོལ་ལྟར་ལ་ད་ལྟ་གོ། དེ་འདྲ་ཅི་རེད་ཟེར་ན། སློབ་གསོ་བརྒྱུད་ན་གི་སུ་ཡིན་ན་ཡིན། པི་ལི་ཧྲི་རྒྱལ་ཁབ་ལ་ལྟ་བུ་མཚོན་ན། ན་ནིང་གི་ནང་བ་ལ། ལོ་4་ར་ཟླ་བ་ཆ་ཚིག་ད་གཞུང་སྲིད་གཞུང་ཡོད་ནི་མ། སྲིད་གཞུང་རེད་ད་རྒྱལ་ཁབ་ནམ་ཡང་བདེ་འཇགས་འཇགས་པོ་ཚེ་ཡོད། འཇར་པན་གི་ནམ་ཡང་ཅིག་བལྟས་ན་ད་ཆབ་སྲིད་ཀྱི་དབང་ཆ་རྩ་ནས་དེ་ཉན་དགོས་ནི་མ་རེད། ཆབ་སྲིད་དབང་ཆ་ཁྱེད་ཆོ་གིས་རྩོད་ན་ཚུད། མང་ཚོགས་ཀྱིས་རང་གི་སྤྱི་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་པ་དང་འཚོ་བ་རོལ་སྟངས་དེ་ཅི་རུང་མ་རེད། དེས་ན་ང་ཚོ་དགེ་རྒན་རྣམས་ཀྱིས་སློབ་གྲྭ་གི་སློབ་གཙོ་དེ་རིང་སུ་ཡོང་ན་སང་ཉིན་སུ་བཞག་ན། དེ་སྲིད་གཞུང་གི་དོན་དག་རེད། གང་ལྟར་རང་གིས་རང་གི་སློབ་མ་གི་དོན་དག་འདི་དག་ལ་གི་མ་བཞག་ན། དེ་ལྟ་བུའི་བསམ་བློ་ཡོད་ན། ད་སློབ་གྲྭ་གི་འགོ་གཙོ་ཡོད་ན་མེད་ན། སློབ་གྲྭ་འགོ་གཙོ་སུ་ཡིན་ན་མིན་ན། སྒྲིག་ཁྲིམས་བཙན་པོ་ཡོད་ན་མེད་ན། ད་ང་ཚོ་རྒྱུ་འབྲས་ལ་རན་པ་རེད། རྒྱུ་འབྲས་ལ་རན་པ། དེ་མ་ཡིན་པར། འུ་ཅག་སྲིད་གཞུང་གི་ལྟ་སྐད། སྲིད་གཞུང་གི་ལྟ་སྐད། སྲིད་གཞུང་ལ་སློབ་གྲྭ་འདྲ་ནི་མ་རེད། སྲིད་གཞུང་གི་འགོ་བ་དེ་ཉིད་ཀྱི་ཚིག་གཅིག་བྱ་བ་གི་སྒྲུབ་ལུགས་ཡིན། བྱ་བ་གི་སྒྲུབ་ལུགས། འགོ་བ་གི་འདི་ལྟར་སྒྲུབ་དགོས་པ་ད་དེ་དང་སྡེ་བ་འདི་འཛུགས་སྐྲུན་བྱེད་ཟེར་ན། བྱས་ན་མི་འདོད་ན་རེ་དེ་འཇུག་དགོས་དང་དེ་བཀོད་པ་མེད་གི་མོ། ལ། དེ་ཡིན་ན་ད་དགེ་རྒན་གི་ནམ་ཡིན་ཀྱང་སློབ་མ་དེ་ཉིད་སྐྱོང་བྱ་རང་གི་མི་ཚེ་འདི་ཉིད་རིན་ཐང་དང་ལྡན་པ་དང་། མི་ཚེ་འདི་ལ་བྱས་པའི་བྱས་རྗེས་ཤིན་ཏུ་གལ་ཆེན་འདི་ལ་བརྩི་དགོས། དེ་མཁས་དབང་དགེ་འདུན་ཆོས་འཕེལ་མཆོག་གིས། སྐྱིད་ལ་སྡུག་པའི་འཇིག་རྟེན་མི་ཡུལ་འདིར། ཤི་ཡང་ཕྱེ་མར་ལྟ་བུའི་རེ་བ་ཡིས། སྐྱེ་བོ་ཐམས་ཅད་རང་གི་ལག་རྗེས་དང་། ཤིན་ཏུ་ལུས་པའི་འབད་པ་ངང་གིས་བྱེད། ལ་ལ་བུ་དང་སློབ་མ་རྗེས་སུ་བཞག་ཟེར་གོ་ཁ། ད་ང་ཚོ་ལ་ད་བུ་དང་སློབ་མ་རྗེས་སུ་འཇོག་རྒྱུ་ཡོད། ཨོ། འདི་དགེ་རྒན་འདིའི་སློབ་མ་ཡིན། ངའི་དགེ་རྒན་འདི་ཡིན་ཟེར་བའི་སྐབས་སུ་རང་ཉིད་ལ་སློབ་མ་བགྲང་རྒྱུ་ཡོད་པ་དང་། སློབ་མ་གི་དགེ་རྒན་བགྲང་བའི་སྐབས་སུ་བགྲང་རྒྱུ་ཡོད་པ་ཡིན་ན། འཇིག་རྟེན་འདི་ལ་བཞག་པའི་བྱས་རྗེས་ད་དེ་འདྲ་རེད། རྒྱ་ནག་གི་སྐྱེས་ཆེན་དམ་པ་ཁུང་ཙི་ལ་མཚོན་ན། སློབ་མ་72་རེད། སློབ་མ་72་གི་ད་ཁུང་ཙི་གི་ལྟ་བ་དེ་ད་ད་ལྟའི་བར་དུ་འཛམ་བུ་གླིང་ལ་ད་ཁྱབ་པར་བྱས། རྗེ་ཙོང་ཁ་པ་གི་དགེ་ལུགས་པ་གི་བསྟན་པ་ཕྱོགས་མཐར་ཁྱབ་པ་དེ་ཡང་བོད་ཀྱི་དགེ་བཤེས་གཞན་པ་དང་མི་འདྲ་བར་རྗེ་ཙོང་ཁ་པ་མཆོག་གིས་ད་སློབ་མ་མང་པོ་བསྐྱངས་པ་མ་གཞི་ད་དེ་རེད། ཨ་ཡ། དེ་འདྲ་ཡིན་ནོ་ད་གི་སྤྱིར་ང་ཚོ་སུ་དང་སུ་ཞིག་ཡིན་ཡང་མྱི་གི་རིན་ཐང་དེ་གོ་གནས་ཀྱི་མཐོ་དམའ་དང་ལོ་གི་རྒན་གྲས་ཀྱི་ཁྱད་པར་ཡོད་ནི་མ་རེད། མ་གཞི་མྱི་ཞིག་དུས་སྐབས་གང་ན་གནས་པའི་དུས་སྐབས་དེ་ལ་རང་ཉིད་ཀྱི་མི་དེའི་རྒྱུད་ལ་ཡོན་ཏན་ག་འདྲ་ཞིག་བཞག་པ་དེ་ལ་ད་འབྲེལ་བ་ཡོད་ཞིག་ཨ་ཡ། དེ་ད་ངས་འདི་ནས་བཤད་པར་བྱ་བའི་དོན་གསུམ་པ་ཡིན། དོན་བཞི་བ་གང་ཡིན་གི་ཟེར་ན། གཞན་གྱིས་བཀུར་མི་བཀུར་དུ་མི་ཚེ་ལ་གདེང་འཇོག་བྱེད་སྟངས་ཤིག་མྱི་གཞན་གྱིས་ཁྱོད་ལ་བཀུར་མི་བཀུར་དུ་གདེང་འཇོག་བྱེད་སྟངས་ཤིག་ཨ་ཡ། དེ་ཆི་ཟིག་རེད་ཟེར་ན། མྱི་ལ་ལ་ས་ཆ་ཞིག་ལ་ཡོང་ཡོད་གི་ཟེར་བའི་སྐབས་དེ་ལ། ད་གོམ་པ་རྒྱང་བཅད་ནས་རང་གི་མདུན་ལ་ཅེར་ཡོང་ནི་ཞིག་ཁ་བཏགས་ཤིག་འཕེན་ཐུབ། ལག་འཇུ་ཞིག་བྱེད་ཐུབ། ཁ་བརྡ་ཞིག་བྱེད་ཐུབ། དེ་མི་ཐུབ་རུང་ར་མྱི་དེ་མྱིག་གིས་ཅིག་རིག་མི་ཐུབ་གི་ཅིག་ལྟ་གི་ཡོད། མྱིག་གི་རིག་པ་དེ་ཡང་ཅང་འཇའ་ཡིན་དུ་ཟེར་གི། ད་འཇའ་ཟེར་གོ་ནོ་ཡིན་གཅིག་མིན་གཉིས་ལ་ཐོབ་པ་ཐང་འགྲོ་གོ་ནི་མ་རེད། འཇལ་བ་ནི་མྱིག་གི་རིག་པའི་དོན་བལྟས་པའི་དོན་རེད། དཔེ་ཆ་ལ་འཇལ་ཟེར་བ་དེ་དཔེ་ཆ་བལྟས་པའི་དོན་རེད། ཕ་མ་ལ་འཇལ། དགེ་རྒན་ལ་འཇལ་ཟེར་བ་དེ་ལ་བལྟས་པའི་དོན་རེད། དེས་ན་དེ་ལྟ་བུའི་ཁྱོད་གཞན་ཟིག་ཨོ་ཁ་ན་ངའི་དགེ་རྒན་ཡོད་གི་ཟེར་འདི་གི་ལྟ་གི་ཡོང་ཡིན། དེ་ནས་མི་ཚེ་གཅིག་ལ་དགེ་རྒན་ལ་ལག་ན་རིག་གནས་གཅིག་འདུག་དགེ་རྒན་ལ་གཅིག་རིག་གནས་མི་སྲིད། དགེ་རྒན་གི་བོང་ང་མགོ་བོ་གཅིག་བཞག་ན་འདོད་པ་བོ་སྐབས་དེ་མྱི་དེའི་བསམ་པ་ཆི་མོ་ཟིག་ཡིན་གྱི་རེད། དེ་ན་གདེང་འཇོག་རེད། མྱི་མང་པོ་ཞིག་གི་རྒྱབ་ནས་ཁྱོད་ཀྱི་མདུན་ལ་མྱི་འགའ་རེ་ཡོང་ངས་ཁྱོད་ལ་ལག་འཇུ་བྱེད་པ་དང་། ད་ངོ་ན་འཛུམ་མདངས་ཁྱད་པར་བ་ཟིག་ཡོད་པའི་སྐབས་དེ་ད་མི་ཚོགས་དེའི་རྒྱབ་གི་མྱི་དེ་ཚོ་ད་ཁྱོད་ཀྱི་མདུན་ན་བཤམས་པའི་མཆོད་པའི་མེ་ཏོག་རེད། མྱི་དེ་རིགས་ཀྱི་ངོ་གི་འཛུམ་མདངས་དེ་དགེ་རྒན་ཁྱོད་རང་ཉིད་ལ་བསྟོད་པའི་བསྟོད་དབྱངས་རེད། དེ་ལས་ལྡོག་སྟེ། ཀ་དགེ་རྒན་ཚོ་དེ་རྒྱ་རེད། ཡོད་ས་ལ་མི་འགྲོ། ག་ཡོང་། ད་དེ་མྱིང་བླང་གི་མ་འདུག་མྱིང་བླང་བའི་སྐབས་ན་ད་དགྲ་བོ་མཐོང་བ་དང་འདྲ་བའི་སུན་སྣང་སྐྱེ་བ་དང་། དགྲ་བོའི་མྱིང་གོ་བ་དང་འདྲ་བའི་ སྐྱི་གཡའ་ཞིང་ཕྱི་མེར་བ་གི་བསམ་བློ་གཏོང་ད་སྨད་པ་རེད། རེད་ན་དེ་ལྟ་བུའི་སྐབས་ལ་ཧ་ཅང་དེ་རྒྱ་ལས་མོ་ཟིག་རེད། གཅིག་གིས་རིག་ན་སྐྱོན་མེད་གི། རིག་ནོ་དེ་གཞན་གྱིས་རིག་ན་གཉིས་ཀྱིས་རིག་སོང་། གཉིས་དེ་གན་ན་ད་སྔོན་མ་འགོ་ཁྲིད་ཀྱི་བཤད་ནོ་ལྟ་བུ་རེད། རི་མགོ་ཐམས་ཅད་མྱི་ཡིན། མྱི་མགོ་ཐམས་ཅད་སྨྱུག་ཡིན་འདུག་ཨ་ཡ། རི་མགོ་ཐམས་ཅད་མྱི་ཡིན། དེང་སང་ག་ས་ག་ན་སང་སྨྱུག་ཡོད་ཀ། ད་གཞུང་སྲང་ལམ་ཐམས་ཅད་ཀྱང་སྨྱུག་རེད། དེ་ནས་མྱི་མགོ་ཐམས་ཅད་མྱི་ཡིན། རི་མགོ་ཐམས་ཅད་མྱི་ཡིན། མྱི་མགོ་ཐམས་ཅད་སྨྱུག་ན་མྱི་གཅིག་གིས་རིག་རིག་ད་ཚོ་གཉིས་ཀྱིས་རིག་པ། གཉིས་ཀྱིས་རིག་གསུམ་གྱིས་རིག་པ་རེད། ཨོ་ཡ། དེ་འདྲ་ཡིན་པའི་དབང་གིས་ད་མྱི་ཞིག་ལ་གུས་པ་ཇི་ལྟར་བྱེད་མི་བྱེད་དང་གུས་པ་བྱེད་ཀྱི་ཡོད་མེད་དེ་ང་ཚོ་མྱི་འདིའི་རིན་ཐང་ཟིག་ད། རིན་ཐང་ཟིག་སྤྱི་ཚོགས་ཀྱི་གདེང་འཇོག་བྱེད་སྟངས་ཟིག་གདེང་འཇོག་ཟེར་བ་དེ་ངོ་མ་ཆབ་སྲིད་ཀྱི་དབང་དུ་བཏང་ན་ཡིག་ཚང་སྤྲོད་པ་ཡིན་ཟིག་ད་བོད་ཀྱི་ལོ་རྒྱུས་སྟེང་ནས་རྒྱན་དྲུག་ཟེར་བ་འདི། ད་རྟགས་དེ། དཔའ་བོ་ལ་དཔའ་བོའི་རྟགས། མཁས་པ་ལ་མཁས་པའི་རྟགས། དེ་ལ་སོགས་པ་ཡོད་པ། ཨོ་ཡ། རྗེས་མ་ནི། ས་སྐྱ་པཎ་ཆེན་མཆོག་གིས་གསུངས་པ་ལྟར་དུ་རྒན་པ་ཞེས་པ་འདི་ལ་རྒན་པ་རིགས་དྲུག་བཤད་ཡོད། ཡོན་ཏན། ཤེས་རབ། བསླབ་པ། རིགས། ན་ཚོད། ནོར་གྱི་ཆེ་བ་དྲུག་ད་ཡོན་ཏན་གྱི་རྒན་པ། ཤེས་རབ་ཀྱི་རྒན་པ། ན་ཚོད་ཀྱི་རྒན་པ། རིགས་ཀྱི་རྒན་པ། ནོར་གྱི་རྒན་པ། དེ་ལ་བསླབ་པ་གི་རྒན་པ། དེ་མོ་རིགས་དྲུག་རིགས་དྲུག་མྱི་སུ་དང་སུ་ཞིག་ཡིན་ཡང་། རྒན་པ་རིགས་དྲུག་པོའི་ནང་མ་གཏོགས་པ་མྱི་གཅིག་ཀྱང་མེད་གི། ཡོན་ཏན་གྱི་རྒན་པ་ཟེར་བ་ནི་དགེ་རྒན་རྣམས་ཁྱེད་རྣམ་པ། སློབ་མ་རྣམས་ཀྱི་མདུན་ནས་ཁྱེད་རྣམ་པ་ཡོན་ཏན་དང་ལྡན་པ་དེ་ཡོན་ཏན་གྱི་རྒན་པ། བསླབ་པའི་རྒན་པ་ཟེར་བ་དེ་ད་ང་ཚོ་རིག་གནས་སྦྱོང་བ་གི་གོ་རིམ་ལྟར་རེད། ད་འུ་ཚོ་ལོ་རིམ་གྱི་ཁྱད་པར་ཅིག་དགོན་པ་ཡིན་ན་ཆོས་སྒོ་ལ་ཞུགས་པ་རེད། ང་ཚོ་ཅི་ཞིག་བཤད་ཀྱི་ཡོད་པ་རེད་ཟེར་ན། བུ་བ་དན་ཞེས་ན་ཕ་ཡི་གོང་ཟེར་བ་བཞིན་དུ། དེ་ན་བུ་བ་དན་ཞེས་ན་བསླབ་པ་གི་སྒོ་ལ་ཞུགས་པའི་དབང་གིས་བུ་དེ་ཕ་ཡི་གོང་ནས་འདུག་དགོས་རེད། དེ་དང་འདྲ་བར་སློབ་གྲྭ་ནི་ད་དེ་རེད། ལོ་ཆུང་ཆུང་ཡིན་ཀྱང་ཁྱོད་ལོ་རིམ་གསུམ་པ་རེད། ང་ལོ་རིམ་དང་པོ་ཡིན་ན་ལོ་རིམ་གང་དུ་ཁྱོད་ཐུབ་པ། དེ་བསླབ་པའི་རྒན་པ། དེ་ནས་ནོར་གྱི་རྒན་པ། དེ་རྒྱུ་འབྱོར་བ་དེ་ཞིག་རེད། ཨ་ཡ། དེ་ནས་རིགས་ཀྱི་རྒན་པ། རང་ཉིད་རིགས་རུས་ཀྱི་སྐྱེ་ལ་སོགས་པ་གི་མཐོ་དམའ་གི་ཁྱད་པར་དེ་ཞིག་དེ་ནས་ད་ན་ཚོད་གི་རྒན་པ། ན་ཚོད་རྒན་པ་དེ་མ་གཞི་ཡིན་རྒྱུ་འུ་ཚོ་ལོ་ན་གི་ཁྱད་པར་དེ་ཞིག་དེ་ནས་ད་ཡོན་ཏན་ཤེས་རབ་བསླབ་པ་རིགས་ན་ཚོད་ནོར་ལ་སོགས་པ་གི་ཆེ་བ་དྲུག་པོ་དེ་ལ་མ་འདུས་པ་གཅིག་ཀྱང་ཡོད་མ་རེད། དེ་ན་ལྟོས་ལྟ་བུའི་ན་ཚོད་ནོར་ལ་སོགས་པ་གི་གང་རུང་གི་ཆེ་བ་ཞིག་ཡིན་ཀྱང་། གཞན་གྱིས་མི་བཀུར་ན། ནོར་གྱིས་རྒན་ཀྱང་རྒན་པ་ལྟུང་བ་ཆེ། ལོ་ན་རྒན་ཀྱང་གཞན་གྱིས་མི་བཀུར་ན། ལོ་ན་རྒན་པ་ལ་བྱིན་ཀྱང་དེ་དོན་མེད་ཅིག་ཡོན་ཏན་ཡོད་ཀྱང་གཞན་གྱིས་མི་བཀུར་ན། ད་དེ་ཡོན་ཏན་ཡོད་པ་དོན་མེད་ཅིག་དེ་འདྲ་ཡིན་ནོ་ལྟ་བུ་ད་ཡོན་ཏན་ལྡན་པའི་དགེ་རྒན་ཞིག་ཡིན་ན། དེས་ལས་ཀ་འདི་འདྲ་ཆ་ཚིག་བྱེད་དགོས། གཅིག་གང་རེད་ཟེར་ན། ལས་ཀ་དེ་ལ་རིགས་དྲུག་རིགས་དྲུག་པོ་རིགས་གཅིག་ནི། རང་དང་གཞན་གྱི་དོན་གཉིས་ཀ་སྒྲུབ་པ། གཉིས། རང་དང་གཞན་གྱི་དོན་གང་ཡང་མི་སྒྲུབ་པ། གསུམ། རང་དོན་ཁོ་ན་ལས་གཞན་དོན་མི་སྒྲུབ་པ། བཞི། གཞན་དོན་ཁོ་ན་ལས་རང་དོན་མི་སྒྲུབ་པ། ལྔ། རང་དོན་གཙོ་བོ་དང་གཞན་དོན་ཕལ་བར་སྒྲུབ་པ། དྲུག་གཞན་དོན་ཕལ་བ་དང་རང་དོན་གཙོ་བོ་སྒྲུབ་པ། དེ་མོ་རིགས་དྲུག་དེའི་ནང་ནས་གཞན་དོན་ཁོ་ན་སྒྲུབ་པ། གཞན་དོན་ཁོ་ན་སྒྲུབ་པ། དེ་ང་ཚོ་སྤྱིར་བཏང་གི་བ་ནི་མ་རེད། ས་བཅུའི་བྱང་ཆུབ་སེམས་དཔའ་ཤ་སྟག་གི་རི་ཁྲོད་པ་དག་གིས་ད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ནས། རང་ཉིད་ཀྱི་རྒྱུད་ལ་རྟོགས་པའི་ཡོན་ཏན་རྒྱ་ཆེན་པོ་ཞིག་སྐྱེས་པ་ལ་བརྟེན་ནས། རང་ཉིད་དང་རང་དང་བཅས་པའི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་བར་བྱེད་པའི་ཐབས་ལ་བརྩོན་པ་གི་སྐྱེས་ཆེན་དམ་པ་དག་གིས་ད་གཞན་དོན་ཁོ་ན་སྒྲུབ་པ་རེད། དེ་ང་ཚོ་བ་ནི་མ་རེད། གཞན་དོན་གཙོ་བོ་སྒྲུབ་པ་ཡང་། ཡོན་ཏན་ཕུན་སུམ་ཚོགས་ཤིང་། རྒྱུད་ན་བྱང་ཆུབ་ཀྱི་སེམས་རླབས་པོ་ཆེ་དང་ལྡན་པ་གི་སྐྱེས་ཆེན་དམ་པ་དག་གིས་མ་གཏོགས་ད་སྒྲུབ་ཐུབ་མ་རེད། དེ་ཡང་དཀའ་མོ་ཉིད། རེད་ད། ང་ཚོ་ལ་མཚོན་ན་སྒྲུབ་མི་ཉན་པ་གི་དོན་གཉིས་ཡོད། གཅིག་གང་རེད་ཟེར་ན། རང་གཞན་གཉིས་ཀྱི་དོན་གང་ཡང་མི་སྒྲུབ་པ། ད་ལྟ་ཆེས་ཐ་ཤལ། ཁྱིམ་ཚང་ལ་སོང་ན་ཁྱིམ་ཚང་གི་འགན་མི་འཁུར། སྤྱི་ཚོགས་ལ་སོང་ན་སྤྱི་ཚོགས་ཀྱི་འགན་མི་འཁུར། དེ་ལྟ་བུ་སྤྱི་ཚོགས་ན་ཡོད་ཀྱང་དོན་གྱིས་མེད་པ། མྱི་ཡོད་ཀྱང་ད་སྤྱི་ཚོགས་ཀྱི་བེམ་རོ་ལྟ་བུར་གྱུར་པ་མ་གཏོགས་སྤྱི་ཚོགས་ལ་ཕན་པ་མ་རེད། དེ་ད་རང་གཞན་གྱི་དོན་གང་ཡང་མི་སྒྲུབ་པ་དེ་ང་ཚོ་ལ་གཏན་ནས་ཡོང་ནི་མ་རེད། དེ་ནས་སྒྲུབ་མི་ཉན་པ་གང་རེད་ཟེར་ན། རང་དོན་ཁོ་ན་སྒྲུབ་པ་ལས་གཞན་དོན་མི་སྒྲུབ་པ་དེ་རེད། རང་དོན་ཏག་ཏག་མ་གཏོགས་གཞན་དོན་གཏན་ནས་མི་སྒྲུབ་པ་ཡིན་ན། ད་དགེ་བའི་རྒན་པ་ཞེས་པ་དེ་དགེ་རྒན་གྱི་མིང་དེ་ང་ཚོ་ལ་ཐོགས་ས་འདུག་དགེ་རྒན་ཞེས་པ་འདི་མི་ལ་ཡོད་པའི་མིང་ཐམས་ཅད་ཀྱི་ནང་ནས་ཆེས་མཆོག་ཏུ་གྱུར་པ་གི་མིང་གཉིས་ཀྱི་ནང་གི་གཅིག་རེད། གཅིག་སྨན་པ་རེད། གཅིག་དགེ་རྒན་རེད། སྨན་པ་ཞེས་པ་ནི་ཕན་པའི་དོན་རེད། ཕན་པའི་དོན་རེད། ཨ་ཡ། དེས་ན་སྨན་པ་ཞེས་པ་དེ་མ་གཞི་ཡིན་རྒྱུ། མྱི་གི་རྒྱུད་ཀྱི་རླུང་མཁྲིས་བད་ཀན་ལ་སོགས་པ་གི་ནད་ཀྱི་རྩ་བ་གསུམ་དང་། དེ་གང་རུང་ལ་བརྟེན་པ་གི་བྱུང་བ་གི་ད་སྡུག་བསྔལ་གྱི་ནད་དེ་གྲོལ་བྱེད་པ་དེ་རེད། གཉིས། ནད་མེད་པ་མི་ན་བར་ཚེ་རིང་བར་གནས་པ་དེ་དག་ནད་པ་གི་སྨན་པ་གིས་བྱེད་ཀྱི་ཡོད་པ་རེད། དེས་ན་ད་དོན་གྱིས་མི་ཡི་ལུས་པོ་ལ་ཕན་ཡོན་སྐྱེད་པའི་ལས་ཀ་བྱེད་པ་སྨན་པ་རེད། སྨན་པ་རེད། ཡིན་ན་ཡང་སྨན་པ་དེ་ལ་བལྟས་ན། ད་ད་རུང་རླབས་ཆེ་ཞིང་འགན་ལྕི་བའི་ལས་ཀ་ཁྱད་པར་བ་ཞིག་ཡོད་པ་ནི་དགེ་རྒན་རེད། དགེ་རྒན་དེ་ཉིད་ཀྱིས་མྱི་གི་ལུས་པོ་གི་སྡུག་བསྔལ་སེལ་བའི་ནུས་པ་ཡང་ཡོད་པ། རྒྱུ་མཚན། དགེ་རྒན་དེ་ཉིད་ཀྱིས་ཤེས་བྱ་རིག་པའི་གནས་སྣ་ཚོགས་ཁྲིད་པ་ལ་བརྟེན་ནས་མི་རང་གིས་རང་གི་ལུས་པོ་གི་སྡུག་བསྔལ་སེལ་བའི་ཐབས་ལ་མངའ་བརྙེས་ཤིང་རང་གིས་རང་གི་ལུས་པོ་གི་སྡུག་བསྔལ་སེལ་ཐུབ་པ། དཔེར་ན། སྔོན་མ་ཁ་ལག་ཟ་རྒྱུ་མེད་པ་དེ་འདྲ་ཞིག་དགེ་རྒན་གྱིས་སློབ་ཁྲིད་བྱས་པ་ལ་བརྟེན་ནས་ལག་རྩལ་ཅིག་བསླབས་པ། ལག་རྩལ་དེ་ལ་བརྟེན་ནས་རང་གི་ཁ་ལག་བཟོ་ཤེས་སོང་ཟིག་ད་རང་གི་ཁ་ལག་ཟ་རྒྱུ་མེད་པ་ཐག་ཆོད་སོང་ཟིག་སྔོན་རང་གི་ལུས་ལ་ཅིག་ན་ཚ་ལ་སོགས་པ་དེ་འདྲ་ཟིག་ནམ་རྒྱུན་འབྱུང་གི་འདུག་དགེ་རྒན་གྱིས་སློབ་ཁྲིད་བྱས་པ་ལ་བརྟེན་ནས་ནད་ཇི་ལྟར་གསོ་ཐབས་ལ་སོགས་པ་རང་གི་ལུས་པོ་སྐྱོང་ལུགས་ཀྱི་འཕྲོད་བསྟེན་གྱི་ཤེས་བྱ་མང་པོ་ཟིག་ཤེས་པ་ལ་བརྟེན་ནས་རང་གིས་རང་གི་ལུས་པོ་འདི་ལ་བདག་པོ་ཡག་པོ་རྒྱག་པ་དང་རང་གིས་རང་གི་ནད་གསོ་བ་གི་ཐབས་རྙེད་པ་དེ་ཕྱི་གི་ལུས་ཀྱི་སྡུག་བསྔལ་བྲལ་བར་བྱེད་པ་གི་ཐབས་སུ་གྱུར་པ། དེ་ལས་ཀྱང་གལ་ཆེ་བ་དེ་ད་དགེ་རྒན་འདི་གང་རེད་ཟེར་ན། སློབ་མ་གི་ནང་གི་རྒྱུད་ཀྱི་སྡུག་བསྔལ་སེལ་བ་རེད། ནང་གི་རྒྱུད་ཀྱི་སྡུག་བསྔལ་སེལ། ནང་གི་རྒྱུད་ཀྱི་སྡུག་བསྔལ་དེ་གང་རེད་ཟེར་ན། མ་ཤེས་པ་མི་གོ་བ་དེ་ད་ཆེས་ཐབས་ཆེ་བའི་ནད་གཞི་རེད། མ་ཤེས་པ་མི་གོ་བ་ཟེར་བ་ནི་གང་རེད་ཟེར་ན། ཇི་ལྟར་སྒྲུབ་དགོས་པའི་དོན་མི་ཤེས་པ་དང་། དེ་ལྟར་ཡིན་པའི་དོན་མི་གོ་བ། དེ་ད་སྡུག་བསྔལ་ད་ཐག་ཆོད། ད་ང་ཚོ་ལ་དེ་ལྟ་བུའི་དོན་མང་པོ་ལ་འཕྲད་ཀྱི་ཡོད་པ་རེད། སྐབས་ལ་ལ་མི་མང་པོ་ལྷན་ཅིག་ཏུ་འདུས་པའི་དུས་སུ། ལྟད་མོ་འུར་ལངས་ཀྱི་སྒོ་ནས་རང་ག་དེ་ལ་ཕྱིན་ཀྱང་། ད་ཅི་ཡང་མི་གོ། གང་ཡང་མི་ཤེས། དེ་མོ་ག་ནས་ལ་འཕྲད་གཏོང་ག་དེ་ལྟ་བུའི་སྐབས་ལ། ཨ་ཡོ། ངས་གལ་ཏེ་ཕྱི་ཡིག་ཤེས་པ་ཡིན་ན་འདི་དག་གིས་ཅི་ཞིག་བརྗོད་ཀྱི་ཡོད་པ་ངས་ཤེས་པ་རེད། གལ་ཏེ་ངས་རྒྱ་སྐད་ཤེས་པ་ཡིན་ན་འདི་དག་གིས་ཅི་ཞིག་སྒྲུབ་ཀྱི་ཡོད་པ་ངས་གོ་བ་རེད། གལ་ཏེ་ངས་བོད་སྐད་ཤེས་པ་ཞིག་ཡིན་ན་འདི་ན་བོད་དག་དག་གི་ལས་ཀ་ཞིག་བྱེད་ཀྱི་ཡོད་པ་ནི་གོ་བ་རེད་ད། ད་ལྟ་མ་གོ་བ་གོ་བར་བྱེད་པ་རེད། གོ་བ་ལ་བརྟེན་ནས་ད་མ་ཤེས་པ་ཤེས་པར་བྱེད་པའི་སྡུག་བསྔལ་དེ་དག་གང་གིས་སེལ་བ་རེད་ཟེར་ན། སེལ་མཁན་དགེ་རྒན་གྱིས། དེ་འདྲ་ཡིན་ནོ་ལྟ་བུ་ད། སྤྱིར་སྨན་པས་ལུས་ལ་ཕན་བྱེད་པ་དང་དགེ་རྒན་གྱིས་མི་གི་ལུས་སེམས་ཐམས་ཅད་ལ་ཕན་བྱེད་པ་རེད། ལུས་སེམས་ཕན། སྨན་པས་གནས་སྐབས་ཙམ་མ་ནད་དེ་གསོ་བར་བྱེད་པ་ལ་ཕན་བྱེད་པ་ཡིན་ན། དགེ་རྒན་གྱིས་མི་འདིའི་ཚེ་འདི་ཕྱི་གཉིས་ཀ་ལ་ཕན་བྱེད་པ་རེད། ཚེ་འདི་དང་ཕྱི་མ་གཉིས་ཀ། ཕྱི་མ་ད་ལྟ་ཡོད་པ་ཚན་རིག་གིས་མང་པོ་སྒྲུབ་ཀྱི་ཡོད་གི། དེ་ལྟ་བུ་མཚོན་ན། ཨོ་ཡ། ད་རིག་པ་ནངས་པར་ཕྱི་ཡང་བསླབ་བོ་ཟེར་བ་དེ། རིག་པ་སང་ཉིན་སྔ་མོ་ཤི་འགྲོ་ནི་ཞིག་ཡིན་ན་ར་ད་ལྟ་ད་དུང་སློབ་དགོས་པ་རེད་ཟེར་བ་དེ་ན་ཅི་ཞིག་བཤད་ཀྱི་ཡོད། ད་མ་གཞི་རང་གིས་མ་ཤེས་པ་གི་རྒྱུད་ཀྱི་བག་ཆགས་དེ་དོར་ནས་རྗེས་མ་ན་ཤེས་རབ་ལ་མིག་ཕྱེ་བ་ལྟ་བུའི་འོད་སྣང་སྦྱིན་པའི་བག་ཆགས་ཟབ་མོ་ཞིག་འཇོག་པ་ད་དེ་ལ་ཡིན་པ་རེད། དེ་འདྲ་ཡིན་ནོ་ལྟ་བུ་ད། ད་རང་དོན་ཁོ་ན་སྒྲུབ་པ་དེ་ད་ང་ཅག་གིས་དོར་དགོས་པ་རེད། དེ་ནི་ད་ང་ཚོ་དགེ་རྒན་ལ་མཚོན་ན་མཐོ་བའི་ལས་ཀ་ཉིད་བྱེད་མི་ཐུབ་ལ་དམའ་བའི་ལས་ཀ་ཉིད་བྱེད་མི་ཐུབ་པ་དེ་ད་གང་རེད་ཟེར་ན། རང་གཞན་གྱི་དོན་འདྲ་འདྲ་སྒྲུབ་པ། དེ་ད་ང་ཅག་གི་བ་ནོར་རེད། ད་གཞན་དོན་གཙོ་བོ་རང་དོན་ཕལ་བར་སྒྲུབ་པ་དེ་ན་ད་མི་གི་ནང་གི་མཆོག་རེད་ལ། ད་དེ་གཉིས་ཀྱི་གང་རུང་དེ་ད་བྱེད་དགོས། རང་དོན་སྒྲུབ་ན་མ་སྒྲུབ་ན་དྲང་མོ་བཤད་ན་ང་ཚོ་ཚང་མས་ཁྱིམ་ཚང་གི་ཁ་གསོ་དགོས། ང་ཚོ་ཚང་མ་ར་གོང་ན་ཕ་མ་ཡོད་པ་དེ་འདྲ་ཕ་མ་གི་ལས་ཀ་བྱེད་དགོས་པ། ཕ་མ་ཞབས་ཕྱི་སྒྲུབ་དགོས་པ། མ་སྒྲུབ་ན་རང་གིས་རང་ག་འགན་མ་ཁུར་བ། མྱི་ཞིག་ལ་མཚོན་ན་མི་རང་ཉིད་ལ་འགན་ཁུར་དགོས། ཁྱོད་རང་ཉིད་མྱི་ཇི་ལྟ་བུ་ཞིག་བྱེད་པ་ཁྱོད་རང་གིས་རང་ལ་འགན་ཁུར་དགོས། ཁྱོད་ཀྱིས་བུ་ཕྲུག་དེ་ག་འདྲ་ཞིག་བྱེད་དགོས་ཁྱོད་ཀྱིས་འགན་ཁུར་དགོས། དེ་ལ་བུ་ཕྲུག་ག་འདྲ་ཞིག་བྱེད་དགོས་པ་དེ་ཁྱོད་རང་གིས་རང་ག་ག་འདྲ་ཞིག་བྱེད་པ་དེ་ལ་རག་ལས་པ་རེད། ཁྱོད་རང་ཉིད་ཤོ་རྒྱག་པ། མ་རིག་གི་ལས་ཀ་བྱེད་པ། ནམ་ཡང་ཁྱིམ་ལ་མི་ཡོང་བ། ཁྱིམ་ལ་ཐོན་མ་ཐག་ཏུ་བཟའ་ཚང་ལ་སྡུག་སྡུག་སྡུག་ནམ་ཡིན་ཡང་འཁོན་འགྲས་བྱེད་པ། བུད་མེད་ཞིག་ཡིན་ཀྱང་ནམ་ཡང་གྲིབ་ཙིམ་ཙིམ་གྱི་སྒོ་བ་འཇོག་འདུག་ལ། དེ་རིང་ཡང་ང་ཡུལ་བ་ཐུག་མི་ཐུབ་གི། ད་ཞི་ལི་ར་ཆིང་མི་ཆེ་གི་ན། ནངས་ཁ་ང་ཡུལ་བ་ཡོང་མི་ཐུབ་གི། ང་གྲོགས་པོ་ཆ་ཚིག་ར་ཆེ་ཡ་གནས་སྐོར་ར་འཇོག་དགོས། དེ་མོ་ཡིན་ན་བཟའ་ཚང་བུད་མེད་ཡིན་ན་རྣམ་པ། ཨོ་ཡ། དེ་འདྲ་གི་ད་ན་དེ་ལྟ་བུའི་རང་གིས་རང་གི་བཟའ་ཚང་ལ་འགན་འཁུར་མི་ཁུར་བ་དང་རང་གིས་རང་ལ་བུ་ཕྲུག་འགན་མི་ཁུར་དེ་དོན་གྱིས་རང་གིས་རང་ག་འགན་མི་ཁུར་བ་དེ་ཆགས་པ། དེ་ལྟ་བུའི་འགན་མི་ཁུར་བ་ཟིག་ཡིན་ན་ད་ཅི་བྱིས་པ་ཨི་རེ་ཅི་བེ་ཤ་ཅི་ཅི་མེད་གི་མོ། ཐག་སེ་ཐག་སེ་དང་ལ་བྱིས་པ་ཟིག་ཨ་མ་ཁྱོད་ན། ཁྱོད་ཁ་ཚང་ལ་ཡོང་མ་ཡོང་མོ། ཨ་ཕ་ང་གཉིས་ད་གི་ཁ་ཐོག་ད། ཁྱོད་ད་མོ་མ་ཡོང་མོ། ང་གཉིས་ད་རང་ལ་རྩམ་པ་ཟིག་ད། ད་ལྟ་བཤད་དགོས་མ་རེད། ཨ་མ་ཚང་ས་མང་པོ་ཡོད། སྐབས་ཐོག་དེ་ད་བྱིས་པ་དེ་སེམས་ནས་ཨ་མ་ལ་ག་འདྲ་ཞིག་ཡ། ཕ་སྐད་ད་དེ་རེད། ཨ་ཕས་ཁྱོད་ལ་ལ་ཟིག་ཡིན་བ་ཞིག་ལ་སློབ་སྦྱོང་ཧྲ་གི། དེ་ཟིག་དང་ཉི་མ་འགའ་ཞིག་ལ་རིག་རྒྱུ་ཡོད་མ་རེད། བཟའ་ཚང་གི་སྐད་ན་ཉིས་སྟོང་ན་ཁ་ཚིག་ཚིག་ནོ། ཞ་ཡི་ག་རིག་གི་མེད་དུང་ད་ཞ་ཡི་ག་ཨ་ཕ་ད་ཁྱིམ་ཚང་མི་དགོས་ནི་ཟིག་ཡིན་དོ་ན། དོན་གྱིས་རང་གིས་རང་ག་འགན་མ་ཁུར་བ་དེས་བྱིས་པ་ལ་རང་འགན་ཁུར་བ་མ་རེད་ཡ། ང་ངོ་མ་87ནས་90ཐམ་པ་གི་ལོ། མཚོ་སྔོན་གི་སློབ་གསོ་སློབ་གླིང་གི་སྦྲག་ཁྲིད་གི་ཆེད་སྦྱོང་གི་སློབ་མ་ཐེངས་དང་པོ་ཡོད་ཅིག་ག་ད། རྒྱ་གི་དགེ་རྒན་ཅིག་ག་རིའི་དབང་ཅན་ཅིག་ངས་དེ་ང་བ་གི་སློབ་ཁྲིད་ནུབ་རི་གཉིས་དགེ་རྒན་གི་མྱིང་ངས་བརྗེད་ནི་མ་རེད། ངས་དེང་སང་སློབ་མ་སློབ་ཁྲིད་ཡེད་དང་སློབ་མ་ཅན་གི་དགེ་རྒན་གི་མྱིང་ཤེས་གི་མེད་ཅིག་ད་ཚོ་སློབ་མ་ག་ཟིག་མིན་བསམ་གི་ཡོད། དེ་མོ་ར་ཚོ་དགེ་རྒན་ལ་ཧ་ཅང་ཨ་ཅེ་འདང་ཡོད་ད་ཕལ་ཆེར་ཡོད་ན་ཐང་ཆེ། ཁྱོད་ད་རིག་ག་ངེས་ལུགས་གི་ཐབས་ཆ་དེ་ཁྲིད་ནོ་ཟེར་ག་རེ་རྒྱ་མོ་དེ་ཉག་ཅིག་ཡིན་ལ། རྒྱ་མོ་ཟིག་ཡིན་ནོ་ཤེས་ད་དང་རྒྱ་མོ་ཡིན་ནོ་དེ་མ་ཟེར་ནོ་ཆེ་ར། དེ་མ་ཡིན་ག་རེ་རི་ད་དབང་ད་ཡིན་འདྲ་ལ། དབང་མ་རེད་མོ་གྲངས་ཆི་ཟིག་རེད་ན། ཨོ་བདེན་བདེན་བདེན། ད་ཨ་བི་ཅེ་རང་གི་དགེ་རྒན་གི་མྱིང་མ་ཤེས་ན། སློབ་མའི་གི་ཆུ་མྱིང་མ་ཤེས་ན་རིག་འགྲིག་ག་ཨ་ཡ། དེ་ར་ད་མ་ཐོན་ཟིག་མི་ཀ་དེ་ད་དགེ་རྒན་དབང་ཚིག་གི་ད་སྐད་ཆ་ཆི་བཤད་དགོས་ཟེར་ན། ཁོས་ཞ་ཡི་ཁྱིམ་ཚང་ང་ནམ་ཁྱིམ་མ་ཐོན་ན་ད། དེ་རུ་གོ་ད་ཟ་མ་ཟ་རྒྱུ་སྒུག་ཡི་བསྡད་ཡིན་ཟེར། སྒུག་ཡི་བསྡད། ཞ་ཡི་མ་ཐོན་ན། དགོང་མོ་དུས་ཚོད་9་10་ཐམ་པ་ལ་ནི་ད་བོ་ནམ་ཟ་མ་ཐོན་ན་སྒུག་ཡི་བསྡད། དེ་བས་ཐེངས་མ་གཅིག་ག་སྒུག་ཡི་བསྡད། གཉིས་ག་སྒུག་ཡི་བསྡད། གསུམ་མ་སྒུག་ཡི་བསྡད་ན་ད། བྱིས་པ་གི་ད་ང་རེམ་མ་ཁྱིམ་མ་མ་སོང་ན་ཨ་ཕ་ཨ་མ་གི་ཟ་མ་མ་ཟོས་ད་འོང་སྒུག་ཡི་བསྡད་ལོ་ཟེར། ད་དུས་ཚོད་ལྟར་ར་ཡོང་གི། ད་ཨ་ཞེ་བཟང་པོ་མཐོང་ན། ད་ཞ་ཡི་ཡོང་ན་མ་རེད། ད་རང་ཉིད་མཐོང་། ཨ་མ་ཟིག་གི་ངོ་ན་ཞིག་བཤད་ནི་འདྲ་མོ་རེད། ད་སྔོན་འཚོ་བ་དཀའ་བའི་སྐབས་ལ་ད་དགུན་འཁྱག་ད་ལྟའི་དུས་སྐབས་ཤིག་ལ་ཁྱིམ་ཚང་ཞིག་ནས་ལུག་ཟིག་གི་མགོ་སུག་དེ་བསྡུས་རེད། མགོ་སུག་ཕྲུས་དགོས་གི་ནུར་དགོས་ག་དེ་ན་ཉིན་མང་པོ་འབུད་དགོས་ག་དེ་ནོ་ད་གི་ད་དགོང་མོ་ཟ་གོ་རི་ཐ་ཚོ་ད་ཨ་མ་བློ་རྒོད་ཅིག་གི་ད་ཁྱོ་ག་ཆི་ཟིག་ནི་རེད། རྒད་པོ་ཁྱེད་ལྟོས། མི་བཤད་བཤད་ཁྱོད་ཡར་རྒྱུག་མར་རྒྱུག་དེ་ད་ཅི་རེད་ན་གཅིག་ང་ཤི་ནས་སྙིགས་དོ་ཁྱེད་ཚོ་བཤད་ཁྱོད་སུ་དུ་ཤི་ཐུབ། དེ་ད་དེ་རྒྱུ། ཨ་ཡ། ད་ཁྱེད་ལྟོས་སོ་ཁྱེད་སྙིགས་དོ་སོ། མི་བཤད་ཟེར་ངས་ཅི་ཟ། ད་བཤད་ཁྱོད་ཡར་རྒྱུག་མར་རྒྱུག་ཨ་མ་དེ་དེ་རིང་ལ་ཤོད། ནངས་ཁ་ལ་ཤོད། གནངས་ཉིན་ལ་ཤོད། རེད་དེ་ལ་བྱིས་པ་དེ་སེམས་མ་ཞིག་གི་ད། གཞི་མ་ནས་བྱིས་པ་དེ་ཡར་རྒྱུག་ཡར་རྒྱུག་ན་མར་མར་རྒྱུག་ཡར་རྒྱུག་སོང་། ད་ཐ་མའི་ཨ་མ་ད་ཤོང་ཡར་རྒྱུག་མར་རྒྱུག་གང་ལ་ཡར་རྒྱུག་མར་རྒྱུག་དང་ཀྱང་ཨ་རེ། ཨོ་ཡ། དེ་འདྲ་གི་དབང་གི། དེ་འདྲ་གི་དབང་གི། ད་ང་ཚོས་རང་གིས་རང་ལ་འགན་འཁུར་ན། དོན་གྱིས་རང་གིས་རང་གི་མི་རབས་རྗེས་མ་ལ་འགན་འཁུར་ད། རང་གིས་རང་ལ་འགན་མི་འཁུར་བ་ཞིག་ཡིན་ན། རང་གིས་རང་གི་མི་རབས་རྗེས་མ་ལ་འགན་འཁུར་མེད་གི། འགན་འཁུར་མེད་གི། དེ་འདྲ་ཡིན་ནོ་སྟབས་ཀྱིས་ད། སྤྱིར་ཆོ་སྤྱི་ཚོགས་སྟེང་གི་གདེང་འཇོག་དེ། མ་གཞི་ཡིན་རྒྱུ་རང་གིས་རང་གི་འགན་མ་འཁུར་ནོ་ད་ངས་བཤད་རྒྱུ་དེ་ཞིག་ཨོ་ཡ། ཁྱོད་རང་གིས་རང་གི་འགན་མ་འཁུར་ན་གཞན་གྱིས་ཁྱོད་འགན་འཁུར་ནི་མ་རེད་ད། རང་ག་ནམ་ཡང་འགྲོ་རིགས་ཐ་ཚོ། གོན་རྒྱུ་གྲ་དག་གོ། དེ་སེམས་དེ་རྒད་པོ་ག་ན་ཐུག་ཨ་ཡ། རྒད་པོ་ག་ནམ་ཡིན་ནི་གྲ་དག་ཡིན་ཡ། ང་ན་ནིང་ད་ལོ་ལོ་འདིར་གི་རིང་གང་ད་ཕྱི་ལོགས་གི་ཞིང་ཆེན་གཞན་པ་ལ་ས་ཁུལ་གཞན་པ་ཞིག་ད་འགྲོ་རྒྱུ་ག་ནི། མཛོད་དགེ་ཐང་སྐོར་ནས་ང་རྒད་པོ་ཟིག་ག་ཐོན། ལས་ཀྱི་ད་སྡེ་བ་གི་ནང་གི་འགན་འཁུར་ཧུར་ཐག་ནས་གི་སྡེ་བ་གི་འགན་འཁུར་ནས་ས་ཆ་གི་ན་ད་ལྟ་ད་དུང་སྡེ་བ་མང་པོ་གི་སྤྱི་དཔོན་ལྟ་བུར་བཀུར་དགོས་ནི་རྒད་པོ་ཞིག་ངས་བོད་པ་འབྲོག་པ་དེ་མོ་གཙང་མ་ཟིག་ད་རིག་མ་མྱོང་། རིག་མ་མྱོང་། ནམ་ཡང་བོད་ལ་ཟིག་བཏང་ན་ད་འབྲོག་པ་རེད་བོ་རྩྭ་ཐང་ན་རེད། ལུས་གི་སྟེང་ན་སྤུ་ཉག་གཅིག་ར་རྩྭ་ཉག་མ་གཅིག་ཡོད་ནི་མ། ནམ་ཡིན་ད་ཚུལ་ནི་དཀར་པོ་ཏག་ཏག་གོན་ད། དེ་རིང་གི་ཚུལ་ནི་སང་ཉིན་གོན་ནི། སང་ཉིན་གོན་ནི་གནངས་ཉིན་གོན་ནི། མྱི་ཟེར་བ་ད་འདི་མོ། ད་དེ་ཇ་དག་ཟེར་བའི་སྐབས་སུ་ད་རྒད་པོ་དེ་ཞིག་རེད། རྒད་པོ་འདི་མོ་ད་ཇ་དག་དེ་ན་མྱི་ཇ་དག་ཞིག་ཡིན་པ་དེ་ལ་གཞན་གྱི་ཇ་དག་བྱེད་པ་ཁྱོད་ཚད་གཞི་འཛིན་ནི་ཟིག་ཡིན་ན། ད་ཁྱོད་ར་མི་གི་སེམས་ན་ཡོད་ནོ་ཐག་རེད། དེ་དང་འདྲ་བར་སྐད་ཆ་བཤད་ན། ཟ་མ་ཟ་ན། ད་ཡོད་ཀྱི་སྐད་ཆ་བཤད་ན་ཨ་ཁུས་བཤད་བཤད་ཤེས་ར། ཟ་མ་ཟ་ན་ཨ་ནེས་ཟ་ཟ་ཤེས་ཟེར་ན། ཨ་ནེ་ར་ཨ་ཁུ་དག་གི་ཟ་མ་ཟ་སྲོལ་དང་སྐད་ཆ་བཤད་ཕྱོགས་རྒྱག་པའི་ཐག་རེད་ལ། དེ་ལྟ་བུའི་སྐབས་ལ་ད་སྐད་ཆ་བཤད་པའི་སྐབས་ལ་ད་ཨ་ཁུ་ཁྱེད་ཅིག་བཤད་དགོས་ག་ད་ཁྱེད་མ་བཤད་ན་དེ་རིང་གི་སྟོན་མོ་འདི་ད་མགོ་མེད་གི། ད་ཨ་ཁུ་དེ་བཀུར་དགོས་ག་དོན་གྱིས་ཨ་ཁུ་དེ་ལ་ད་ཁྱེད་གུས་པ་བྱེད་དགོས་འདུག་གདེང་འཇོག་རེད། ཨ་ནེ་དེ་རིང་གི་སྟོན་མོ་འདི་ད་ཡང་ངས་ད་མགྲོན་ཇ་ཁྱེད་འདྲེན་དགོས་ག་ཨ་ནེ་ཡང་ན་དེ་རིང་གི་སྟོན་མོ་འདི་བ་གི་ཟ་མ་འདྲེན་ལུགས་ར་རིམ་པ་འདི་ད་ཁྱེད་བཀོད་པ་འཐེན་དགོས་ག་ད་ཨ་ནེ་གི་བསྟོད་པ་རེད་ནས་གདེང་འཇོག་རེད་ཡ། ཨོ་ཡ། རྒྱུ་མཚན་དེ་ཡིན་ནོ་ད་གི་ང་ཚོ་ལས་ཀ་གང་དང་བྱེད་པའི་མྱི་ཞིག་ཡིན་ཀྱང་། མྱི་དེ་ལ་གདེང་འཇོག་བྱེད་པའི་སྐབས་དང་དམའ་འབེབས་བྱེད་པའི་སྐབས་གཉིས་ཀ་ཡོད་ནི་ཡང་། གོང་དུ་བཤད་པ་བཞིན་དུ་ལྷ་ཡུལ་དང་ཐག་ཉེ་བའི་སྐབས་ཡང་ཡོད་ལ། དམྱལ་བ་དང་ཐག་ཉེ་བའི་སྐབས་ཡང་ཡོད་པ་རེད། དེས་ན་ཁྱེད་རང་ཉིད་གདེང་འཇོག་བྱེད་པའི་མྱི་ཞིག་ཡིན་པར་འདོད་ན། ད་རང་ཉིད་ཀྱི་ཁོར་ཡུག་དང་རང་གི་སྤྱི་ཚོགས་དང་རང་གི་སྡེ་བཞི་མི་རིགས་དེ་ལ་ད་ལས་ཀ་བཟང་བོ་ཞིག་སྒྲུབ་དགོས་པ་རེད། དེ་ལྟར་ལས་ཀ་བཟང་བོ་ཞིག་བསྒྲུབས་ན། ད་གཟོད་ཀུན་གྱིས་ཁྱོད་ཀྱི་ཁ་ཉན་པ་དང་ཀུན་གྱིས་ཁྱོད་ལ་བཀུར་བཟོ་བྱེད་པ། བཀུར་བཟོ་བྱེད་པ། དེ་ལྟ་བུའི་བསྟོད་པ་ཞིག་ད་ཡོད་པ་མ་རེད། བསྟོད་པ་ཞིག་ད་ཡོད་པ་མ་རེད། སྤྱིར་གུས་པ་ཟེར་བ་འདི་ལ་གུས་པའི་ཐབས་སྣ་ཚོགས་ཡོད་པ་རེད། གཅིག་གང་རེད་ཟེར་ན་ཟང་ཟིང་གིས་བཀུར་བ། ཁྱོད་དངོས་པོ་སྟེར་བ། ད་ལྟ་ང་ཅག་གི་དཔེ་འཇོག་རྒྱུ་ཁ་བཏགས་ཕུལ་བ་ལྟ་བུ་མཚོན་ན། ཁ་བཏགས་དེ་ནི་བོད་ཀྱི་ཡུལ་གྱི་ལེགས་སྐྱེས་ཁྱད་པར་བ་ཟིག་ཨོ་ཡ། ལེགས་སྐྱེས་ཁྱད་པར་བ་ཟིག་ཡིན་པ་དེ། ད་ང་ཚོས་ཁ་བཏགས་ཆུང་ཆུང་ཞིག་ཡིན་ཡང་ཁ་བཏགས་དེ་ཉིད་ལ་མཚོན་བྱ་ཁྱད་པར་བ་ཞིག་ད་ཡོད་པ་རེད། དེས་ན་ཁ་བཏགས་ཆུང་ཆུང་དེ་ཉིད་ཀྱི་མ་གཞི་ཡིན་རྒྱུ་ང་ཚོ་མྱི་རྣམས་ཀྱིས་རང་གི་སེམས་འདུན་དེ་ད་ཕ་རོལ་པོ་ལ་མཚོན་གི་ཡོད། མཚོན་གི་ཡོད། རེད་དྲ་ད་ལྟ་ད་འུ་ཆོ་ས་ཆ་ལ་ལ་ན་འུ་ཆོ་ཁ་བཏགས་འབུལ་སྲོལ་འདི་ར་ད་ངོ་མ་བཤད་ན་ཆོས་ཡིན། ང་དབུས་གཙང་ས་ཆ་ཐེངས་མང་བོ་སོང་ནི་རེད་དྲ། དབུས་གཙང་ས་ཆ་ནས་ད་ལྟའི་བར་དུ་ང་ཁ་བཏགས་སེར་བོ་ཟིག་འབུལ་འཐེན་མ་མྱོང་། ངས་དེ་རིང་ང་ཁ་བཏགས་སེར་བོ་འཐེན་བཏང་ཟིག་དེ་ཡག་པ་མ་རེད་ཟེར་ནི་མ་རེད། ཨ་ཡ། སྤྱིར་དབུས་གཙང་གི་མྱི་སྐྱ་ཟིག་ལ་ཁ་བཏགས་འཐེན་པ་ཡིན་ན་ཡིན་ན་མིན་ན་ད་དཀར་བོ་ཡིན། དེ་སྡེ་གི་ད་རིམ་པ་ཧ་ཅང་གསལ་བོ་ཡོད་ཟིག་ད། བླ་མ་དགེ་བཤེས་ཤིག་ལ་ད་སེར་བོ་འཐེན། སེར་བོ་འཐེན། དེ་ད་གོམས་སྲོལ་དེ་ནི། ཨོ་ཡ། དེ་ཅིག་རེད། དེ་ད་ལྟ་ཡང་དབུས་གཙང་ན་ཡང་གོམས་སྲོལ་ངན་པ་ཞིག་གོམས་སྲོལ་ངན་པ་གང་རེད་ཟེར། ཁ་བཏགས་འཐེན་ཟེར་དུས་ཡིན་ནམ་ན་སྐེ་འཕེན་གྱི་ཟེར་ད། ཆུང་ཆུང་དག་གི་ད་སྐེ་འཕེན་ལག་མི་འཇོག་ཁྱེད་ལག་ལ་ལེན་རྒྱུ་ཞིག་ལ་ད་ནི་སྐེ་འཕེན། ད་ནི་མར་ལེན་རྒྱུ་མ་གཏོགས་ཡར་ལེན་ས་མི་འདུག་ཨོ་ཡ། མ་དེ་ད་གང་རེད་ཟེར་ན་ཟང་ཟིང་གི་མཆོད་པ་རེད། ཟང་ཟིང་གི་མཆོད་པ། གཉིས་ད་སེམས་ཀྱི་མཆོད་པ་རེད། སེམས་ཀྱི་མཆོད་པ་དེ་སེམས་ནས་དད་གུས། ད་ད་ལྟ་ང་ཅག་གི་ཕྱག་འཚལ་བ་ལ་སོགས་པ་གི་ལག་པ་ཐལ་མོ་སྦྱོར་བ་འདི་ཡིན་རྒྱུ་དད་གུས་ཀྱི་མེ་ཏོག་མཚོན་བྱེད། འདི་ཞྭ་དམར་པཎྜི་ཏ་དགེ་འདུན་བསྟན་འཛིན་རྒྱ་མཚོ་མཆོག་གི་ཞྭ་དམར་ལམ་རིམ་གྱི་ནང་ན་ད་ཡོད་པ་རེད། ཡོད་པ་རེད། སྤྱིར་སེམས་ན་དད་པ་ཡོད་ན། ཐལ་མོ་ཡ་གཅིག་བགྲང་བ་ཐམས་ཅད་དང་། དེ་ལ་ཚང་མ་ད་ཐལ་མོ་ཡ་གཅིག་བགྲང་བ་ད་དད་པ་དང་གུས་པ་རེད། འོ་ཡ། རེད་ད་དེ་ལྟ་བུའི་སྤྱིར་ལུས་ཀྱི་གུས་པ་ལ་བལྟས་ན། གུས་པ་ལ་བལྟས་ན་མ་གཞི་ཡིན་རྒྱུ་ཡིད་ཀྱི་གུས་པ། སེམས་ཀྱི་གུས་པ་ནི་ད་གཙོ་བོ་ཞིག་སེམས་པ་དེ་ནམ་ཡང་ཁྱོད་ཀྱི་ཕྱོགས་ལ་གཏད་ཅིང་སེམས་པ་དེ་ཡང་ནམ་ཡང་ཁྱོད་ཀྱི་ཕྱོགས་ལ་ཤོར་བ་ཡིན་ན། ད་ང་ཚོ་ཉིད་ཀྱི་སེམས་ཀྱི་རྒྱུད་ན་གོ་གནས་ག་འདྲ་ཞིག་སོན་པ་བརྟག་ཞིང་། དེ་བཞིན་དུ་ད་བསྟོད་པ་བྱེད་པ། དགེ་རྒན་ཞིག་བྱེད་པའི་སྐབས་སུ། ད་ང་ཚོ་ཨ་རོ་ཁྱེད་ཀྱི་ཞ་ཡི་གི་དགེ་རྒན་སུ་རེད་ཟེར། ལྕགས་ཐར་རྒྱལ་རེད། ད་དེ་འགྲིག་མེད་ཡ། དེ་བ་གི་ནམ་རྒྱུན་སློབ་ཁྲིད་མི་ཡིན་ཟེར། ཁ་རྩང་དེ་རིང་ཚོ་ཧྲ་གི་ཟེར་གི་གོ། ཨང་ད་དེ་ད་ཧྲ་རྒྱུ་མེད་ཡ། ངེད་ཀྱི་ཞི་མོ་དགེ་རྒན་ཡིན་མྱོང་བ། དེ་ད་གི་སྐྱོན་ཅིག་མི་བྱེད་རོགས། ད་དེས་དེ་བཤད། གཞན་གི་གཞན་ལ་བཤད་གི་བཤད་གི་ད་དོན་གྱིས་ད་ངག་གི་བསྟོད་པ་ཡོང་ནི་མ་རེད། དེ་ལྟ་བུ་གི་ལུས་ཀྱིས་གུས་པའི་ཉམས་སྟོན་པ་དང་སེམས་ནས་ཁྱོད་ལ་དགའ་བ་དང་